ལྷན་རྒྱས་སྔ་དྲོ་བདེ་ལེགས། ད་དེ་ནི་རྗེ་བཙུན་རིན་པོ་ཆེ་གི་ད་ཁ་སང་རྣམ་ཐར་ནང་ལོགས་ལ་དགུང་ལོ་25ཡན་ཆད་ད་དེ་ཞུས་ཟིན་པ་རེད། ད་དེ་རིང་འདི་ནི་རྗེ་བཙུན་རིན་པོ་ཆེ་དགུང་ལོ་26ནས་དགུང་ལོ་29བར་གྱི་རྣམ་ཐར་ད་གནས་བསྡུས་གནས་བསྡུས་མ་གཏོགས་ཞིབ་ཕྲ་ཧ་གོ་གི་མི་འདུག་ན་གནས་བསྡུས་གནས་བསྡུས་ཤིག་ཞུ་ཡ་འབད་བརྩོན་ཞུ་གི་ཡོད། ད་རྗེ་བཙུན་རིན་པོ་ཆེ་དགུང་ལོ་26དེ་ཤིང་སྦྲུལ་ལོ་དེ་ཆགས་བསྡད་ཡོད་རེད། སྤྱི་ལོ་བྱས་ན་1865པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་རྗེ་བཙུན་རིན་པོ་ཆེ་ཁ་སང་གོང་དུ་ཞུས་པ་ནང་བཞིན་ཉང་སྟོད་ལ་དེ་ནི་ད་ཐོས་བསམ་དེ་འདྲ་གནང་བསྡད་པའི་སྐབས་རེད། དེ་ནས་ཡང་ཉང་སྟོད་ཀྱི་ཡ་ཕུ་ཁོ་ལེ་ཞེས་བྱ་བའི་དེ་ས་ཆ་དེ་ནང་ལ་ཕེབས་ཤག་ཕེབས་ནས་མ་ཚད་པའི་གི་དེ་ནང་ལ་དེ་ནི་ཡང་བླ་མ་ཅིག་ད་དེ་སྐབས་དེ་དུས་བསྟེན་ས་གི་བླ་མ་ཚང་མ་རྙིང་མ་གི་བླ་མ་རེད་འདུག་ད་དེ་འདྲས་ཅིག་བསྟེན་བསྡད་པ་ཅིག་རེད་འདུག་རེད་དེ། ད་ད་ཡོད་ཀྱི་རྣམ་ཐར་རྣམས་ལ་དེ་བླ་མ་དེ་མཚན་དངོས་གང་ཡིན་པ་དེ་གསལ་པོ་ཅིག་རྩ་བ་ནས་ཆགས་ཀྱི་མི་འདུག་དེ་གསལ་པོ་ཅིག་རྩ་བ་ནས་ཡོང་གི་མི་འདུག་ད་དེ་ང་རང་གི་རྣམ་ཐར་ལྟ་སྟངས་མ་ཀློག་སྟངས་ནོར་སོང་པ་ཡིན་ན་ག་འདྲ་ཡིན་ན་དེ། ཁོང་གི་རྣམ་ཐར་དེ་གསལ་པོ་ཅིག་མཚན་དེ་གསལ་པོ་ཅིག་རྙེད་ཀྱི་མི་འདུག་ད་ལྟ་ཕྱོགས་ཙམ་ཅིག་གསལ་ཡོང་ས་དེ་ག་ནས་རེད་ཟེར་ཞུས་པ་ཡིན་ན། དེ་ནི་གཡུང་དྲུང་ཞི་བྱེད་རས་པས་མཛད་བཞག་པའི་གི་རྗེ་བཙུན་མི་ལའི་གི་རྣམ་ཐར་ཉི་ཟླ་འོད་ཟེར་སྒྲོན་མེ་དེ་ཞེས་བྱ་བ་དེ་གི་ནང་ལོགས་ལ་ཉང་སྟོད་ལ་ཐོས་བསམ་བྱེད་པའི་སྐབས་དེ་ནང་ལ་ཉང་སྟོད་ཁོ་ལེ་དང་རོང་གཡུ་ཕུག་གི་དགོན་པ་གཉིས་ནས་བཞུགས་པའི་གི་བླ་མ་འབྲས་སྤུངས་ལྷ་དཀར་བ་དཔལ་གྱི་དྲུང་དུ་ཕྱིན་ནས་དེ་ནི་སྔར་གྱི་མཐུ་བྱས་པའི་གི་ལོ་རྒྱུས་དེ་ཚོ་ཞུས་པ་རེད་ཟེར། ད་དེ་འདྲས་ཅིག་བཀོད་གནང་འདུག་ག་དེ་བཀོད་ཡོང་དུས་ད་དེའི་ནང་ལོགས་ལ་དེ་ནི་ཉང་སྟོད་ཁོ་ལེ་ཟེར་དེ་གསལ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད་པ། ད་དེ་ལ་བརྟེན་ནས་དོ་སྣང་བྱེད་དགོས་པ་ཅིག་དེ་ཆགས་ཡོང་གི་འདུག་དེ་ཡིན་དུས་ད་དེ་ཁོ་ལེ་དེ་འདི་དེ་ག་བ་ཡོད་དེ་བསམ་བློ་བཏང་དགོས་པ་དེ་ཅི་རེད་ཟེར་ན། ད་འདི་ཞི་བྱེད་རས་པའི་སྐད་ཆ་འདིའི་ནང་ལོགས་ལ་བླ་མ་དེ་རྗེ་བཙུན་གྱི་བླ་མ་རོང་ཐོག་ལྷ་དཀར་ཡིན་པ་ལྟ་བུ་ཅིག་ད་མ་ཤུགས་ཀྱིས་བསྟན་ཡོང་གི་འདུག་ལྷ་དཀར་བ་དེ་འདྲ་ཅིག་བསྟན་ཡོང་གི་རེད། ད་ཡིན་ན་ཡང་འདི་མ་བསམ་བློ་ཞིབ་ཕྲ་ཅིག་བཏང་ཡོང་པ་ཡིན་ན་དེ་ནི་ད་རྗེ་བཙུན་གྱི་བླ་མ་གསུམ་གྱི་གནས་དང་མཚན་དེ་ཚོ་འདྲེས་སོང་པ་རེད་བསམ་བསམ་ཅིག་ད་དེ་འདྲ་གི་དོགས་པ་ཟེར་དགོས་རེད། ད་དེ་འདྲ་ཅིག་ཡོང་བསྡད་ཀྱི་འདུག་རྒྱུ་མཚན་དེ་ག་འདྲས་རེད་ཟེར་ཡོད་ན། བླ་མ་རོང་ཐོག་ལྷ་དཀར་བཞུགས་ས་དེ་མ་ཉང་གི་ར་ནང་རྒྱུད་དེ་རེད་པ། ད་འདིའི་སྐབས་སུ་ཉང་སྟོད་ཁོ་ལེ་ཟེར་ཁ་གསལ་པོ་ཞེ་པོ་ཅིག་གསུངས་ཡོད་རེད་པ། ད་ཁོ་ལེ་དེ་ས་ཆ་དེ་ག་བ་རེད་ཟེར་དེ་ནི་མ་བསམ་བློ་བཏང་ཡོང་དུས་ད་ད་ལྟ་གཙང་གི་ཉང་གཞུང་རིང་མོ་ཞུ་རེད་པ། ལུང་པ་དེ་ཕུ་ཧ་བ་གངས་ནས་མདའ་10པ་ཡུལ་བ་དང་ས་གཞིས་ཀ་རྩེ་གྲོང་ཁྱེར་ཡོད་ས་བར་དེ་ན་དེ་ནི་ཉང་གཞུང་རིང་མོ། ཉང་གཞུང་རིང་མོ་གི་ཕུ་དེ་ལ་ད་ཕུ་གི་སྲིད་པའི་གངས་རི་ཧ་བ་གངས། དེ་རེད། ད་ཧ་བ་གངས་ཚང་གི་མ་འདབས་ཕྱོགས་ཀྱི་འབྲོག་སྡེ། ད་དེང་སང་འདྲ་བོ་བྱས་ན་དེ་ནི་དཔལ་ལྡན་འབྲུག་པ་བཀའ་བརྒྱུད་ཀྱི་གདན་ས་ར་ལུང་དགོན་པ། ར་ལུང་མཐིལ་དགོན་པ་གནས་ས་གི་ཡུལ་གྲུ་འདི་གཉིས་ཀྱི་ད་སྔ་མོ་གི་སྣ་ཕུག་གི་མིང་ད་དེ་འདྲས་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཉང་ཡུལ་སྟོད་སྨད་བར་གསུམ་གྱི་ངོ་མཚར་གཏམ་གྱི་ལེགས་བཤད་དེ་ནི་མཁས་པའི་འཇུག་ངོགས་ཟེར་ཡ་འདྲ་བོ། ད་མཚན་བསྡུས་པ་ལ་ཉང་ཆོས་འབྱུང་ཞུ་རེད་པ། ད་དེ་གི་ནང་ལོགས་ལ་ཉང་སྟོད་ཀྱི་སྐབས་དེ་ནང་ལ་དེ་ར་ལུང་གི་ཡོད་སའི་ས་ཆ་དེ་མ་ཅིག་གསུངས་ཡོད་པའི་སྐབས་ལ་དེ་ནས་ཡུལ་འདི་ལ་དེ་ནས་འབྲོག་ཁོ་ལེ་ཟེར་རེད། རྩ་བ་ནང་གི་ད་འབྲས་ཡུལ་ཨ་ཁ་ལ་ཚེ་ཡན་ཆད་ལ་དེ་ནས་ཁོ་ལེ་ཟེར་མིང་བཏགས་ཏེ་ཡོད་རེད་གསུངས་པ་རེད། དེ་རེད། ད་འབྲུག་པ་བཀའ་བརྒྱུད་ཀྱི་རྗེ་བཙུན་གྱི་སྐྱེས་བུ་དམ་པ་དེ་ནས་འགྲོ་མགོན་གཙང་པ་རྒྱ་རས་འཁྲུངས་ས་ཡང་དེ་ཁོ་ལེ་མཐིལ་སྟེང་ཟེར་ཏེ་ལུང་པ་དེ་ནས་རེད། ད་ར་ལུང་དགོན་པའི་མ་གཤམ་ཞབས་དེ་ན་ཡོད་རེད་པ། ད་ད་ལྟ་འདི་ཁོ་ལེ་གི་ས་ཁོངས་འདི་ལ་དེ་ནས་དེང་སང་བྱས་ན་དེ་ནས་ར་ལུང་ཤང་ཞུ་འདུག་ག་ད་ལོ་ཙཱ་བ་ཁ་ཤས་ཀྱིས་ཤང་ཟེར་དུས་སྡེ་ཤོག་ཟེར་ཡ་འདྲ་བོ་བསྒྱུར་གི་འདུག་ཁ་ཤས་ཀྱིས་ཡུལ་ཤོག་ཟེར་བསྒྱུར་གི་འདུག་ཁ་ཤས་ཀྱིས་སྡེ་ཟེར་བསྒྱུར་བཞག་གི་འདུག་བ། ད་དེ་ད་འདི་གི་ས་ཁུལ་དེ་རེད། ད་འདི་ལ་དེ་ལྷ་དཀར་ཟེར་ཡོང་དུས་ལྷ་དཀར་དེ་བླ་མ་རོང་ཐོག་ལྷ་དཀར་ལ་གོ་དགོས་ཀྱི་འདུག་བ། ད་དེ་འབྲས་སྤུངས་ལ་གོ་གི་མེད་ས་རེད་བསམ་བསམ་བྱས་ཡོང་གི་འདུག་ད་དེ་ང་ཚོ་དཔྱད་པ་བཏང་དགོས་ས་འདྲ་ཅིག་རེད་འདུག་དེ་འབྲས་ཟེར་ཡ་དེ་ད་རུས་པ་ཅིག་རེད། དེ་ཡིན་དུས་ལོ་རྒྱུས་འདྲ་དེ་འདྲའི་ནང་ལོགས་ལ་ཉང་སྟོད་ཁྱུང་དང་འབྲས་ཡིན་ཟེར་ཟེར་འདུག་དེ་ཡོང་འདུག་དེ་རུས་པ་དེ་འབྲས་ཡིན་པ་དེ་ཐ་དད་འདྲ་པོ་ཅི་རེད་ཟེར་ན་བླ་མ་རོང་ཐོག་ལྷ་དཀར་ཟེར་མ་གཏོགས་འབྲས་སྤུངས་ལྷ་དཀར་ཟེར་ལོ་རྒྱུས་ཤིག་ནང་ཡོང་གི་མི་འདུག་བ། འདི་སྐབས་སུ་འབྲས་སྤུངས་སུ་ཡོང་གི་འདུག་བ། དེ་དུས་འབྲས་སྤུངས་དབང་ངེ་ཟེར་ཡ་དང་འབྲས་སྤུངས་ཁ་ཤས་ནང་ལྷ་དཀར་ཟེར་ཡ་ཡོང་འདུག་བ། དེ་དང་ཡང་བླ་མ་རོང་ཐོག་ལྷ་དཀར་གཉིས་འདྲ་སོང་བ། ད་དེ་འདྲས་ཅིག་གི་དོགས་པ་ཟེར་བ་རེད། གནས་སྟངས་འདྲ་བོ་དེ་འདྲས་ཅིག་འདུག་ད་རོང་ཐོག་ལྷ་དཀར་གྱི་བཞུགས་གནས་དེ་ཁོ་ལེ་རྒྱུད་མ་རེད། ད་ཁོང་གི་བཞུགས་ས་དེ་དེ་ནི་ཉང་སྟོད་ཀྱི་རི་ནང་དང་གཙང་རོང་གི་སྣར་ཟེར་ཡ་དེ་ཡིན་པ་ལོ་རྒྱུས་ཚང་མའི་ནང་ལ་གསལ་ཡོང་གི་ཡོད་རེད། དེ་གཅིག་རེད། དེ་ནས་འབྲི་གུང་དཔལ་འཛིན་གྱིས་མཛད་པའི་གི་ད་ཆོས་དང་ཆོས་མིན་རྣམ་པར་འབྱེད་པའི་ཅིག་ཡོད་རེད་པ། ཡིག་ཆ་གཅིག་ད་དེའི་ནང་ལོགས་ལ་ཉང་སྟོད་ཁོ་ལེ་ན་དོ་ན་དགོན་པ་ཁོ་ལེ་ལ་དགུ་དང་། ད་དེ་འདྲས་བཀོད་ཡོང་དུས་ཁོ་ལེ་དེ་དཔེ་ཉང་སྟོད་ཀྱི་ལུང་པའི་ཕུ་འདྲ་བོ་ཡིན་པ་དེ་ཟེར། དེ་ནས་ད་ལྟ་ས་ཆ་གི་གནས་སྟངས་ཀྱི་ཐོག་ནས་བལྟས་ན་ཐ་དད་འདྲ་བོ་ཡིན་པ། གང་ལྟར་ཀྱང་དེ་ནས་མི་གསུམ་དེ་གཅིག་ཏུ་འདྲེས་ནས་བཤད་སོང་པ་ཅིག་རེད་བསམ་བསམ་ཅིག་འདུག་ད་དེ་ང་གིས་དེ་ད་གོ་བ་ལེན་ཕྱོགས་འདྲ་བོ་ཅིག་རེད། ད་འདི་འདྲས་ཅིག་བཤད་ཡོང་རེད། ཁ་སང་ཡང་བླ་མ་ཁ་ཤས་ཀྱི་མཚན་ཡང་བྱུང་བ་རེད། དེ་ནས་ད་ལྟ་ཡིན་ན་ཡང་དེ་འདྲས་ཅིག་བཤད་ཡོང་དུས་ད་འགའ་ཤས་དོགས་པ་ཟ་གི་རེད་བ། རྗེ་བཙུན་གྱི་རྣམ་ཐར་མང་ཆེ་ནང་ལ་དེ་ཚོ་ཡོང་གི་མི་འདུག་ད་འདི་ནས་ཡང་ག་འདྲས་འདྲ་ཅིག་ཡིན་ན་བསམ་པ་དེ་ཡོང་གི་རེད་བ། རྣམ་ཐར་མང་ཆེ་ནང་ལོགས་ལ་དེ་ནས་བླ་མ་གཉགས་ཁྲོ་རྒྱལ་དང་དེ་ནས་བོན་པོ་དེ་གཡུང་སྟོན་ཁྲོ་རྒྱལ་དེ་ནས་ ཡོང་གི་ཡོད་རེད། དེ་ནས་ཀ་བཤད་ནང་ལོགས་ལ་གནུབས་ལྷ་རྗེ་དེ་གཉིས་བཟོ་འདྲ་ཅིག་ཆགས་ནས་རོང་སྟོན་ལྷ་དགའ་བསྟན་རྗེ་བཙུན་མར་པའི་སྐུ་མདུན་ཕེབས་སོང་བ་ཅིག་ཡོང་གི་ཡོད་རེད་བ། ད་འདི་འདྲས་འདྲ་བོ་དེ་ཡོང་ཡ་རྒྱུ་མཚན་དེ་ག་འདྲས་རེད། གཞན་དག་ནང་ལ་མ་གསལ་ཡག་གི་རྒྱུ་མཚན་དེ་ག་འདྲས་རེད་ཟེར། ད་རྣམ་ཐར་ཕལ་མོ་ཆེ་གི་བརྗོད་བྱ་དེ་བཀའ་བརྒྱུད་ཀྱི་དེ་ཆེ་བ་འདྲ་བོ་དེ་དང་བཀའ་བརྒྱུད་ཀྱི་རྣམ་ཐར་འདྲ་བོ་དེ་བྱས། དེ་ནས་རྗེ་བཙུན་རིན་པོ་ཆེ་གི་རྩ་བའི་བླ་མ་དེ་ད་རྗེ་མངའ་བདག་མར་པ་ལོ་ཙཱ་ཡིན་དུས་ཐོག་མར་ཁོང་གིས་ད་དེ་ཐུབ་བསྟན་གསར་རྩོམ་བྱས། དེ་གི་དེ་སྡིག་པ་བཤགས་པའི་ཆེད་དུ་ད་ཚེ་གཅིག་ལུས་གཅིག་སངས་རྒྱས་པའི་ཆོས་དེ་འཚོལ། དེ་འཚོལ་ཡོང་དུས་ད་དེ་རྗེ་མར་པ་ལྷོ་བྲག་པ་ལ་ཡོད་པ་མཁྱེན་ནས་ད་དེ་ན་ཕེབས་སོང་དུས་ད་དེ་གཙོ་བོ་འདྲ་བོ་ཅིག་གཏོང་ཡོང་ནས་དེ་གཞན་དག་དེ་ཚོ་རང་བཞིན་གྱི་མང་ཅིག་ལྷོད་འདྲ་བོ་ཤོར་ནས་འོ་དེ་དེ་རེད། དེ་ཡིན་དུས་རྗེ་བཙུན་མར་པའི་སྐུ་མདུན་ལ་ཕེབས་ནས་དེ་ནས་དཀའ་བ་སྤྱད་ནས་འོ་དེ་ཆོས་གསན་པའི་སྐོར་དེ་རེད། ད་དེ་ཡིན་དུས་དེའི་གོང་གི་བླ་མའི་སྐོར་དེ་ཚོ་རང་བཞིན་གྱི་ཅིག་ཐུགས་སྣང་འདྲ་བོ་ཤུགས་ཆེན་པོ་མཛད་མ་ཐུབ་པ་ད་དེ་དགོས་པ་དེ་ཙམ་ཅིག་མ་མཐོང་བ་འོ་དེ་རེད། དེ་ཡིན་དུས་ད་ང་ཚོ་རྣམ་ཐར་དེ་འདྲ་ནས་བལྟས་ཡོང་དུས་ཅིག་བླ་མ་གཉགས་སྟོན་ཁྲོ་རྒྱལ་བྱས། དེ་ནས་གནུབས་ཆུང་བ་འདི་གཉིས་རྣམ་ཐར་མང་ཆེ་ནས་ཁོང་རྣམ་གཉིས་རང་ལ་ཆགས་ནས་དེ་ནས་རོང་སྟོན་ཐུག་བསྡད་པ། ད་དེ་ནས་རྣམ་ཐར་མགུར་འབུམ་ཁ་ཤས་ལ་བལྟས་ཡོང་ན་དེ་ནས་ད་གཉགས་སྟོན་ཁྲོ་རྒྱལ་དེ་ནས་ད་བོན་པོ་དེ་ད་རེད་དོ་བ། དེ་བོན་པོ་དེ་གཡུང་སྟོན་ཟེར་ས་རེད་དོ་བ། དེ་གཡུང་སྟོན་ཁྲོ་རྒྱལ་ཞུ་ས་རེད་དོ་བ། བོན་པོ་དེ་དེ་ནས་ལྷ་རྗེ་གནུབས་ཆུང་པ་ཡེ་ཤེས་སོང་། ད་དེ་སོང་མ་གཏོགས་དེ་ད་བླ་མ་གཞན་དག་བསྟེན་ཚུལ་དེ་གསལ་པོ་ཞེ་དྲག་ཡོང་གི་མེད་རེད། ད་དེ་ངས་འདི་ཁ་སང་དེ་ཁུངས་ཐོག་ཏུ་དཔེ་དེ་ཚོ་ཞུས་ཡིན་པ། དེ་དག་གི་དྲུང་ན་དུས་ཚོད་རིང་པོ་ཞེ་དྲག་བཞུགས་མེད་པའི་བཟོ་འདྲ་ཅིག་ད་ལོ་རེ་ཙམ་རེ་ཙམ་དེ་འདྲ་མ་གཏོགས་གསལ་གི་མེད་རེད། ད་དེ་ནས་ང་ཚོ་དོ་སྣང་འདྲ་ཅིག་ཞུ་ཡོང་དུས་དེ་ནས་འགོས་ལོ་ཙཱ་བའི་དེབ་ཐེར་སྔོན་པོ་རེད། ད་དེ་མིན་གྱི་རྗེ་བཙུན་གྱི་རྣམ་ཐར་དེ་འདྲ་མང་པོ་ཅིག་ནང་ལ་བལྟས་ཡིན་ན་དེ་འདྲའི་གནས་སྟངས་ཅིག་ལྷག་བསྡད་ཡོད་རེད། ག་རེ་ཟེར་ན་ད་དེ་སྔོན་སོགས་ནས་དགུང་ལོ་38་ལ་དེ་རྗེ་བཙུན་མར་པའི་དྲུང་ལ་བྱོན་པ་རེད་ཟེར་དེ་འདྲ་གསུངས་ཡོད་རེད་བ། ད་དེ་གསུངས་ཡོང་དུས་དེ་ནས་ད་རྗེ་བཙུན་རིན་པོ་ཆེ་དགུང་ལོ་18་ནས་མར་དབུས་སུ་ཕེབས་རེད་བ། ད་དེ་ནས་ཅིག་ལོ་17་ཙམ་ཅིག་གི་ནང་ལོགས་ལ་ད་ཅི་བྱས་བསྡད་པ་ཞིབ་ཕྲ་ཁ་གསལ་ཁྱོན་ནས་མེད་པ་རེད། ད་འོ་དེའི་བར་དེ་ན་ལ་དེའི་གོང་གི་དེ་བླ་མ་དེ་ཚོ་སྐུ་མདུན་རང་ལ་བཞུགས་བསྡད་པ་རེད་དམ་མ་རེད། བཞུགས་བསྡད་ན་ཅི་དང་ཅི་མཛད་བསྡད་ཀྱི་ཡོད་རེད། ད་དེ་ལ་མར་འགྲེལ་བཤད་འདྲ་ཅིག་དགོས་བསྡད་པ་འོ་དེ་ཅིག་སྟོང་ཆ་འོ་དེ་འདྲས་ཅིག་ཆགས་བསྡད་ཀྱི་འདུག་བ། དེ་ང་ཚོ་མར་ལོ་རྒྱུས་གོ་རིམ་འདྲ་བོ་ཅིག་བསྒྲིགས་ཡོང་དུས། ད་ཡིན་ན་ད་ལྟའི་བར་དུ་དེ་ནི་འགྲོ་མགོན་བཀའ་བརྒྱུད་པའི་གི་རྗེས་འབྲང་གི་ད་བཀའ་བརྒྱུད་ཀྱི་སློབ་མ་ཡིན་ཟེར་ཡོད་ན་འདྲ། བཀའ་བརྒྱུད་ཀྱི་བསྟན་བདག་ཡིན་ཟེར་གི་ཡོད་ན་འདྲ། ད་འོ་བཀའ་བརྒྱུད་ཀྱི་མཁན་པོ་ཡིན་ཟེར་གི་ཡོད་ན་འདྲ། ལོ་རྒྱུས་སྨྲ་བ་ཡིན་ན་ད་འོ་དེ་ནས་ཅིག་རྗེ་བཙུན་གྱི་ཅིག་རྣམ་ཐར་རེད། མགུར་འབུམ་ད་དེ་ཚོ་ཅིག་འཆད་ཉན་བྱེད་མཁན་སུ་གཅིག་གིས་ཀྱང་དེ་བར་སྟོང་དེ་ལ་དོགས་པ་ཕལ་ཆེར་བྱུང་མེད་པ་རེད། ད་དེ་ཁྱད་མཚར་འདྲ་ཞེ་པོ་ཅིག་མཐོང་གི་འདུག་བ། ད་དེ་རྗེ་བཙུན་གྱི་ནམ་རྒྱུན་ནས་རྗེ་བཙུན་གྱི་རྣམ་ཐར་དེ་ཚོ་ཞིབ་ཙམ་ཅིག་གཟིགས་ཀྱི་མེད་པ་ཡིན་ན། ཡང་ན་ཅིག་གཟིགས་ན་ཅིག་རོབ་ཙམ་རོབ་ཙམ་མ་གཏོགས་ཞིབ་ཆ་གཟིགས་ཀྱི་མེད་པ་ཡིན་ན་རེད་བ། ད་དེ་དོ་སྣང་འདྲ་བོ་དེ་ཞེ་དྲག་མ་གནང་བ་གི། ཨོ་ཅིག་རྗེ་བཙུན་དང་འབྲེལ་ཡོད་ཀྱི་དེ་ཕྱག་དཔེ་དེ་ཚོ་དེ་ཙམ་ཅིག་ད་ལྟ་ཀློག་འདྲ་བོ་ཞེ་དྲག་མཛད་མེད་པའི་རྟགས་འདྲ་བོ་ཞིག་བསྟན་ཡོང་བ་མ་རེད་བ་ཅིག་བསམ་བསམ་འདྲ་ཅིག་ད་དེ་ཤེས་དངོས་གནས་བྱས་ན་སྔ་ས་ནས་དེ་ལ་ཅིག་དོགས་གནས་འདྲ་བོ་ཅིག་སྐྱེས་ནས་ད་དེ་མ་ཁ་གསལ་འདྲ་བོ་ཅིག་བཟོ་ཡ་འབད་བརྩོན་གནང་དགོས་པ་ཅིག་རེད་བ། ད་ཁོང་རྣམ་པ་བསྟན་འཛིན་རེད་བ། དེ་ནི་བསྟན་པ་དེ་བདག་པོ་རྒྱག་མཁན་བསྟན་བདག་རེད་བ། ཨོ་དེ་ནི་བསྟན་པ་དེ་སྐྱོང་མཁན་རེད་བ། དེ་ཚོ་འདི་ཚོ་ལ་ཞིབ་ཆ་འདྲ་བོ་དགོས་དེ་ཅིག་རེད་བསམ་གྱི་འདུག་ད་ཡིན་ན་དེ་ང་ཚོ་དེ་འདྲས་གསུང་གི་ཡོད་རེད། ད་མཁན་པོ་དང་དེ་འདྲ་བླ་མ་ཁ་ཤས་ཀྱིས་ཨོ་དེ་འདྲས་གསུང་གི་ཡོད་རེད། ད་ལོ་ཚིགས་ཟེར་ཡ་དེ་ལོ་རྒྱུས་ཤེས་མཁན་ཁོ་རང་ཚོ་ལ་ཅིག་ཕན་ཐོགས་ཡོད་རེད་མ་གཏོགས། ད་ང་ཚོ་ཆོས་ངོ་མ་ཤེས་མཁན་ལ་ད་དེ་དགོས་མཁོ་གང་ཡོད་མ་རེད། ཁོ་ཞེ་དྲག་ཞེ་དྲག་གལ་ཆེན་པོ་མ་རེད་ཟེར་དེ་འདྲས་གསུངས་བསྡད་མཁན་འདུག་བ། ད་དེ་ཁོང་རྣམ་པས་དེ་མ་མཁྱེན་རེད་མ་གཏོགས། དེ་ཅིག་དེ་གང་འདྲས་ཅིག་ཡིན་ན་མ་ཞིབ་ཆ་ཅིག་ཡོད་དགོས་པ་དེ་ད་དེ་རེད་བ། ད་ཁོང་རྣམ་པས་ཚིག་འགྲེལ་འབྲུ་འགྲེལ་ཟེར་དེ་མ་འབྲུ་སྣོན་འདྲ་བོ་བརྒྱབ་ཡོང་དུས་མ་ཞིབ་ཆ་བཟོ་དགོས་རེད་བ། ད་འཆད་ཉན་གྱི་དེ་བཟོ་ཡོང་དུས་དེ་རྣམ་ཐར་འདི་ཚོ་ལ་ཡིན་ན་ཡང་དེ་ཅིག་ཞིབ་ཆ་འདྲ་བོ་ཅིག་བཟོ་ཐུབ་ན་དགེ་མཚན་མ་གཏོགས་སྐྱོན་ཆ་འདྲ་བོ་དེ་མེད་སོང་རེད་དེ། ད་དེ་འདྲའི་འདྲ་བོ་སྟོང་ཆ་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་བ། དེ་སྟོང་ཆ་རེད་ཟེར་ཞུས་པ་ཡིན་ན་དེ་ཡང་དགོངས་པ་འདྲ་བོ་འགལ་འགྲོ་གི་རེད་བ། ད་ཁོས་ཡང་ང་ཚོ་ལ་སྐུར་པ་འདེབས་ཀྱི་འདུག་ཁོ་ཡག་པོ་མི་འདུག་ཁོ་ལྟ་ལོག་རེད་ཤག་ང་ཚོ་ལ་ཡ་ལོག་ལྟ་འདྲ་བོ་བྱེད་ཀྱི་འདུག་ད་དེ་འདྲའི་དགོངས་པ་སྐྱེ་སྲིད་པ་རེད་དེ། ད་ཁོ་གནས་སྟངས་འདྲ་བོ་དེ་འདུག་སེ་ད་ལྟ་བར་དུ་ལྷག་བསྡད་པ་ཅིག་རེད་ཤག་ད་དེ་ནས་རྗེ་བཙུན་རིན་པོ་ཆེ་དགུང་ལོ་27་བཞེས་པ་ད་མེ་སྟག་གི་ལོ་ལ། འོ་དེ་སྤྱི་ལོ་1866་ལོ་ཙམ་རེད་འདུག་བ། ད་དེའི་སྐབས་ལ་དེ་ནས་ཁོང་གིས་དེ་འདྲའི་སློབ་གཉེར་མཛད་པའི་ཚེ་ན་དེ་ནས་ད་ཡར་འབྲོག་གླང་པོ་མདོ་ལ་དེ་ནས་མར་པ་འབྱུང་གནས་འོ་དེ་བཞུགས་བསྡད་པ། ད་འབྱུང་གནས་ཡེ་ཤེས་ཟེར་གྱི་འདུག་བ། མཚན་ཆ་ཚང་འོ་འབྱུང་གནས་ཟེར་བ་ད་དཔེ་བླ་མ་ཡག་པོ་ཞེ་པོ་ཅིག་ཡོད་རེད་ཟེར་དེ་འདྲས་ཅིག་ཁོང་གིས་དེ་མཚན་གསན་ནས་ད་དེའི་དྲུང་དུ་བྱོན་སོང་བ་རེད། དེའི་དྲུང་དུ་བྱོན་ནས་དེ་ནས་ཁོང་གིས་ཐོས་བསམ་མཛད་རེད། ད་ཐོས་བསམ་མཛད་པའི་དེ་ཅི་དང་ཅི་མཛད་པ་རེད་ཟེར་ཡོང་ན་དེ་ནས་ང་ཚོ་རྣམ་ཐར་གྱི་ད་དེའི་ཁུངས་འདྲ་བོ་དེ་འདྲ་ནང་ལ་ཅིག་བལྟས་ཚེ་མ་འདྲ་གསུངས་ཡོང་གི་འདུག་དེ་བཀའ་བརྒྱུད་ཀྱི་གསེར་ཕྲེང་གི་དེ་ཁྱད་པར་བརྗོད་པའི་ཡིད་བཞིན་མེ་ཏོག་ཕྲེང་བ་ཟེར་དེའི་ནང་ལོགས་ལ་ཡར་འབྲོག་མདོ་ན་དེ་ནས་མར་པ་འབྱུང་གནས་བྱ་བ་ལ་དེ་མདོ་སེམས་ཕྱོགས་ཀྱི་མཁན་པོ་ཅིག་བཞུགས་བསྡད་ཡོད་རེད། དེ་ལ་དེ་ནས་མདོ་དང་སེམས་ཕྱོགས་གསན་ནོ་ཟེར་དུས་ད་འདི་རྙིང་མ་གི་མདོ་རྒྱུད་སེམས་གསུམ་ནང་གི་མདོ་འོ་དེ་རེད་བ། དེ་གསན་པ་རེད་ཟེར་ཡོང་གི་འདུག་ད་འདིའི་ནང་ལོགས་ལ་དེ་ནས་དོ་ཟེར་ཡ་ཅིག་མ་གཏོགས་ཡོད་མ་རེད། ད་ཡར་འབྲོག་ལ་དོ་མང་པོ་ཞེ་པོ་ཅིག་ཡོད་རེད་བ། ད་དོ་དེ་ག་འདྲ་རེད་ཟེར་མང་འདི་བསམ་བློ་བཏང་ཡོང་ན་དེ་ནས་གཡུང་དྲུང་ཞི་བྱེད་རོལ་པས་མཛད་པའི་རྣམ་ཐར་ཉི་ཟླ་འོད་ཟེར། དོ་ཉི་ཟླ་འོད་ཟེར་སྒྲོན་མེ་གི་ནང་ལོགས་ལ་དེ་ནས་ཡར་འབྲོག་གླང་པོ་མདོ་རུ་ཟེར་མར་པ་འབྱུང་གནས་ཡེ་ཤེས་ཀྱི་དྲུང་དུ་མདོ་སེམས་ཕྱོགས་དང་མདོ་སྒྱུ་འཕྲུལ་དེ་འདྲ་ཞུས་རེད་ཟེར་དེ་གསུངས་པ་རེད། ད་འདི་ཡིན་དུས་གླང་པོ་མདོ་ཟེར་ཡ་དེ་མིང་འདི་ཁ་གསལ་འདྲ་བོ་ཅིག་ཡོང་བསྡད་ཀྱི་འདུག་དེ་ག་ནང་བཞིན་ཀུན་མཁྱེན་པདྨ་དཀར་པོས་མཛད་པའི་འབྲུག་ཆོས་འབྱུང་། ཨོ་ད་དེ་བདེན་པའི་པདྨ་རྒྱས་པའི་ཉིན་བྱེད་ཞུ་རེད་བ། ད་དེའི་ནང་ལོགས་ལ་ཡར་འབྲོག་མདོ་ལ་དེ་ནས་མར་པ་འབྱུང་གནས་བྱ་བ་མ་མོ་མཁན་ཞིག་གི་རྩར་བརྫངས། རང་རེད། འོ་དེ་གསུངས་པ་རེད། ད་འདི་ནང་ལོགས་ལ་རྙིང་མ་གི་དེ་མ་རྒྱུད་བཤད་ཡོང་དུས་མ་མོ་ཟེར་ཡ་ཅིག་ཡོད་རེད་པ། ཡང་ད་དེ་མ་མོ་དེ་འདི་སྐབས་སུ་ག་འདྲ་ཞིག་གོ་གི་ཡོད་ན། ད་འདི་ད་ལྟ་གོང་དུ་ཞུས་པ་ནང་བཞིན་གྱི་མདོ་དང་སེམས་ཕྱོགས་ལ་མ་མོ་འདྲ་ཞིག་ཟེར་གི་ཡོད་ན། ཡང་དེ་བཀའ་ཁྱད་ནང་ལོགས་ལ་མ་མོ་ཟེར་ཡ་ཅིག་ཡོད་རེད་པ། དེ་ལ་གོ་རྒྱུ་འདྲ་ཡོད་ནའང་དེ་ཡང་བསམ་བློ་བཏང་དགོས་ས་གཅིག་ཡོང་འདུག་འོ་ད་དེར་ཡང་དེ་སློབ་གཉེར་མཛད་པ་བཅས་དེ་ནས་དེ་ཡན་ཆད་ལ་བླ་མ་དགུ་ཙམ་བསྟེན་པ་རེད་ཟེར་བ་ད་ཁོང་གིས་དེ་གསུངས་འདུག་དེ་ཀུན་མཁྱེན་པད་དཀར་གྱིས་དེའི་རྗེ་བཙུན་གྱི་རྣམ་ཐར་ནང་ལོགས་ལ་བླ་མ་དེ་ཚོ་བསྟེན་པའི་སྐོར་དེ་གང་ལ་གང་འཚམ་ཅིག་གཟིགས་མྱོང་ཡོད་ས་རེད། དེ་ཡིན་དུས་ཁོང་གིས་ད་འདི་ཡན་ཆད་ལ་བླ་མ་དགུ་བསྟེན་པ་རེད། འོ་དེ་ཡོང་གི་འདུག་ཡིན་དུས་འདི་ཡན་ཆད་ལ་རྗེ་བཙུན་གྱི་བླ་མ་དགུ་ཡོད་པ་དེ་གསལ་པོ་རེད། ད་ཡིན་ན་ང་ཚོ་དེ་གྲངས་ཀ་འདྲ་བོ་ཅིག་མར་བསྒྲིགས་ཡོང་ན་དེ་ད་དུང་མ་ཚང་བའི་གནས་སྟངས་ཅིག་ཡོང་བསྡད་ཀྱི་འདུག་དེ་ཞིབ་ཆ་འདྲ་བོ་བཟོ་དགོས་ཡ་རེད་པ། འོ་དེ་ཡིན་དུས་ད་འདི་ཡར་འབྲོག་འདི་ནས་མ་མོའི་སྐོར་དེ་ཚོ་གསན་རེད། ད་འདི་སྒྱུ་འཕྲུལ་དེ་ཚོ་ཡང་གྱེར་ཐང་དབང་ངེ་ནས་ཡང་གསན་རེད་པ། འོ་ཡང་སེམས་ཕྱོགས་དེ་ནས་དེ་འབྲི་ཐང་ལྷ་ཁ་ཟེར་རེད་པ། རོང་ཐང་ལྷ་ཁ། དེ་ནས་གསན་ཟེར་ཡོང་གི་འདུག་རྫོགས་ཆེན། འོ་དེ་ཡང་བསྐྱར་ཡང་བསྐྱར་འདྲ་བོ་ཅིག་གསན་ཡོད། འོ་ད་དེ་འདྲའི་འདྲ་བོ་ཅིག་རེད། ད་དེ་ནས་རྗེ་བཙུན་གྱི་རྣམ་ཐར་དེ་ཚོ་མང་ཆེ་མཇལ་ཡོང་དུས་ད་བཀའ་བརྒྱུད་གསེར་གྱི་ཕྲེང་བ་གི་ཆེ་བ་བརྗོད་པ་ཟེར་བ། ད་དེ་ཡིད་བཞིན་མེ་ཏོག་ནང་ལོགས་ལ་བླ་མ་བདུན་གྱི་མཚན་ཡོང་གི་རེད། གཡུང་དྲུང་ཞི་བྱེད་རས་པས་མཛད་བཞག་པའི་གི་ཉི་ཟླ་འོད་ཟེར་སྒྲོན་མེ་གི་ནང་ལོགས་ལ་བླ་མ་བདུན་འོ་དེ་མ་གཏོགས་ཡོང་གི་ཡོད་མ་རེད། དེ་ནས་ད་ལྟ་དེ་ནས་གོང་དུ་ཞུས་པ་ཡིན་པ་དེ་ནས་ཁག་ཅིག་འདྲེས་སོང་བ། འོ་ཁུ་ལེ་དང་དེ་ནས་གཡུ་ཕུག་དང་རོང་ཐང་ལྷ་ཁ་དེ་གསུམ་ཅིག་འདྲེས་སོང་བ་འདྲ་བོ་འདུག་འོ་དེ་ན་ཁོང་གིས་ད་བདུན་གསུངས་པ་དེ་བཀའ་དྲིན་ཆེན་པོ་ཞེ་པོ་ཅིག་རེད། དེ་ནས་འགྲོ་མགོན་ཐམས་ཅད་མཁྱེན་པའི་ཆོས་འབྱུང་གི་ནང་ལོགས་ལ་འོ་ད་དེ་བླ་མ་དགུ་བསྟེན་ཟེར་དེ་ནས་དགུ་དེ་ལ་གསུངས་ཡོད་རེད། དེ་ན་ཁོང་གིས་དེ་ནས་མཚན་བགྲངས་ཡོང་དུས་ལྔ་མ་གཏོགས་གསུངས་ཐུབ་ཡོད་མ་རེད། དེ་སྐབས་དེ་དུས་ཡང་དཔྱད་གཞི་འདྲ་བོ་འོ་དེ་མ་རྙེད་པ་རེད། ད་དེ་ནས་ཞི་བྱེད་རས་པས་མར་པ་འབྱུང་ལྔའི་ཡར་རྗེས་ལ་དགུང་ལོ་27ཟིན་ཚར་རེད། དེ་ནས་བླ་མ་འབྲི་གདོང་ཧ་ཀའི་དྲུང་ལ་ལོ་གཅིག་བཞུགས་པ་རེད། དེ་ནས་རྗེ་བཙུན་མར་པའི་དྲུང་ལ་ཕར་ལོ་28ལ་ཕེབས་པ་རེད་ཅེས་གསུངས་བཞིན་ཡོད་རེད། རེད་དེ་ཡིན་ན་ཁོང་གིས་དེ་གསུང་དེ་ནས་མར་ཞིབ་ཆ་ཅིག་ལྟ་ཡོང་དུས་དེ་ནས་ད་གཤམ་དེ་ནང་ལ་ཡང་དེ་ལོ་18པ་ལ་རྟ་ནག་དང་ཡར་ཀླུང་དུ་བྱོན་ནས་མཐུ་མཛད་དེ་འོ་དེ་ལོ་8བཞུགས་པ་རེད་ཟེར་གྱི་ཡོང་གི་རེད། ད་དེ་ཡང་ཆ་ཞིག་ཅིག་འཁྲུག་ཡོད་རེད། འབྲི་གདོང་ཧ་ཀ་དང་དེ་ནས་བླ་མ་གཞན་རྣམས་ལོ་གཅིག་རེར་བཞུགས་པ་རེད་གསུངས་པ་རེད། དེ་ཡིན་ན་དེ་ནས་ལོ་26ཆགས་ཚར་རེད། དེ་ནས་ལྷ་རྗེ་ནུབ་ལྗོངས་ལྷ་ཁ་ང་མི་གྱེར་གདོང་འབྱུང་ལྔའི་སར་བཞུགས་དུས་དེ་ལོ་30ཐམ་པ་ད་ལྟ་མར་པའི་སྐུ་ཚེ་ཕེབས་དུས་དགུང་ལོ་30ཡིན་པ་དེ་ཆགས་ཡོང་གི་འདུག་འོ་ད་དེ་འདྲས་ཀྱི་ཡང་མ་ཁོང་གི་རྩིས་རྒྱག་སྟངས་དེ་ཏོག་ཙམ་འཁྲུག་འགྲོ་ས་རེད། རྩ་བའི་ཆ་ནས་ད་ལོ་ཚིགས་ཀྱི་ཐོག་ལ་ཡང་ཁོང་བཀའ་དྲིན་ཆེན་པོ་ཅིག་ཆགས་ནས་ཡོད་པ་དེ་ང་ཚོ་ངེས་དགོས་རེད་པ། ད་དེ་ནས་རྗེ་བཙུན་རིན་པོ་ཆེ་དགུང་ལོ་28བཞེས་པ་དང་མེ་ལུག་ལོ། འོ་ད་སྤྱི་ལོ་1867ལོ་ཙམ་རེད། ད་དེ་ནས་ཁོང་གཙང་རོང་གི་སའི་ཆ་ཁོངས་གཏོགས་ཀྱི་གཡུ་ཕུག་དགོན་པ་ཟེར་བ་དེ་ནང་ལ་དེ་ནས་བླ་མ་འབྲི་གདོང་དབང་ངེ་ཟེར་ད་དེའི་དྲུང་དུ་བྱོན་ནས་དེ་ནས་ཡང་ཆོས་དེ་འདྲ་གསན། འོ་དེ་རེད། ད་ཁོང་ཡིན་ན་ཡང་དེ་རྙིང་མ་གི་བླ་མ་ཅིག་རེད། གསང་སྔགས་སྔ་འགྱུར་གྱི་བླ་མ། འོ་དེ་རེད། དེ་སྐུ་མདུན་ནས་ཡང་ཆོས་གསན་པ་དེ་འདྲ་རེད། ད་དེ་གསན་པའི་ཁུངས་འདྲ་བ་དེ་ད་གིན་གོང་ལ་ཞི་བྱེད་རས་པའི་གསུང་གི་ནང་ལོགས་ལ་གཅིག་བྱུང་སོང་། དེ་ནས་ཕྱོགས་གཞན་ཞིག་ནས་ད་ལྟ་བཀའ་བརྒྱུད་གསེར་གྱི་ཕྲེང་བའི་གི་དེ་ནས་ཆེ་བའི་ཡོན་ཏན་ཚུལ་གྱིས་བརྗོད་པ་ཡིད་བཞིན་མེ་ཏོག་ཟེར་ཡོད། ད་ཁོང་གི་ནང་ལོགས་ལ་དེ་གསུངས་པ་རེད། ཡང་རོང་གི་གཡུ་ཕུག་བྱ་བ་དེ་ནང་ལ་འབྲི་གདོང་དབང་ངེ་བྱ་བ་ཡོད་པ་དེ་ལ་རྫོགས་ཆེན་གསན་ནོ་ཟེར་དེ་འཁོད་བཞག་འདུག་འོ་དེ་རེད། ད་ཁོང་སྐུ་མདུན་ལས་དེ་ནས་རྫོགས་པ་ཆེན་པོ་ཆོས་སྐོར་འོ་དེ་འདྲའི་གསན་ནས་ད་རྗེ་བཙུན་རིན་པོ་ཆེ་སྐབས་དེ་དུས་ཅིག་ཚེ་གཅིག་ལུས་གཅིག་ཅིག་སངས་རྒྱས་རོགས་བྱས་ན་ད་དེ་མ་གཏོགས་ངས་སྡིག་པ་ཆེན་པོ་ཞེ་པོ་ཅིག་བསགས་སོང་། ད་ང་འགྲོ་ས་དམྱལ་བ་མ་གཏོགས་བྱུང་མ་སོང་བསམ་པའི་དེ་འདྲས་ཀྱི་དེ་ཡོད་རེད་བ། དེ་འདྲའི་ཆོས་དེ་ཡིན་ན་ཡང་འོ་དེ་འདྲས་ཀྱི་ཆོས་ཅིག་མགྱོགས་ལམ་འདྲ་ཅིག་དོ་སྣང་གནང་བསྡད་པ། གཉིས་ནས་ད་སྐབས་དེ་དུས་གསང་སྔགས་སྔ་འགྱུར་བའི་གསང་སྔགས་དེ་ཚོ་ཡིན་ན་ཡང་ཞུ། དར་སྤེལ་གནང་བསྡད་ཀྱི་ཡོད་རེད། གསང་སྔགས་གསར་མ་ཡིན་ན་རེད། དེ་ཚོ་ཚང་མ་མདོ་ལམ་དུ་བསྡུར་བ་ཡིན་ན་དཔེ་ཉེ་ལམ་མྱུར་ལམ་འོ་ད་དེ་འདྲ་ཡིན་པ་ཅིག་ད་མ་དྲིལ་བསྒྲགས་འདྲ་པོ་ཟེར་དགོས་རེད། འོ་དེ་འདྲ་ཡོད་དང་ཡོད་བཞིན་པའི་སྐབས་རེད་བ། ད་འདི་ནས་མ་དོགས་པ་འདྲ་བོ་ཞིག་སེལ་ཡ་གཅིག་ལ་དེ་ཅིག་ཡོང་གི་འདུག་ད་གི་གོང་དེ་ནས་འབྲི་གདོང་དང་དེ་ནས་འབྲི་གདོང་ཧ་ཀ་དང་དེ་ནས་བླ་མ་རོང་ཐང་ལྷ་ཁ་གཉིས་འདྲེས་སོང་རེད་ཟེར་ངས་ཅིག་ཞུས་ཡིན་པ། ད་དེ་ཞུས་དགོས་ཡ་རྒྱུ་མཚན་དེ་འདྲེས་སོང་པའི་གི་དོགས་པ་འདྲ་བོ་སྐྱེ་ཡོང་དུས་དེ་ནས་ག་ནས་ཡོང་གི་འདུག་ཟེར་ན། དེ་ནས་རྒྱལ་ཐང་པ་བདེ་ཆེན་རྡོ་རྗེས་མཛད་པའི་གི་བཀའ་བརྒྱུད་ཀྱི་གོང་མའི་རྣམ་ཐར་ཟབ་མོ་ཟེར་ཡ་དེའི་ནང་ལོགས་ལ་དེ་ནས་རྗེ་བཙུན་རིན་པོ་ཆེ་རྣམ་ཐར་ཅིག་ཡོད་རེད། ད་དེའི་ནང་ལོགས་འདི་འདྲ་ཞིག་གསལ་ཡོང་གི་འདུག་བ། བླ་མ་གཡུ་ཐོག་ལྷ་ཁའི་དྲུང་དུ་བྱོན་ནས་ཟེར། ད་དེ་ད་ལྟ་དེ་རེད། གཡུ་ཕུག་དགོན་པའི་གི་བླ་མ་དེ་རེད་བ། འོ་དེ་བྱོན་ནས་དེ་ནས་ད་བདག་གིས་ད་དེ་ལྟ་བུ་གི་དེ་འདྲ་ཞུས་པ་ཡིན་ཟེར། ད་བླ་མ་གཉིས་ལ་དེ་འདྲ་ངས་མཐུ་དང་སེར་བ་དེ་འདྲ་ཞུས་ནས་ད་ནི་ང་མཐུ་དང་སེར་བ་ལ་གྲུབ་པ་ཐོབ་སོང་ཟེར། འོ་འབྲས་བུ་དེ་འདྲ་ཐོབ་སོང་ཟེར། གྲུབ་པ་ཐོབ་སོང་ཟེར། ད་དེ་འབྲས་བུ་ཐོབ་པ་ལ་བརྟེན་ནས་ངས་སེམས་ཅན་ལ་གནོད་པ་བྱས་ནས་ད་ལས་ངན་པ་དེ་འདྲ་དཔག་ཏུ་མེད་པ་ཞིག་བསགས་སོང་ཟེར། ད་དེ་ནས་ང་དཔེ་ཐོ་རངས་དཔེ་འགྱུར་བ་དཔག་ཏུ་མེད་པ་ཞིག་སྐྱེས་སོང་ཟེར། སྐྱེས་ནས་ད་ང་སྡིག་པ་ཐམས་ཅད་མཐོལ་བཤགས་སུ་དེ་ནས་འབུལ་ཞིང་། དེ་ནས་ད་བླ་མ་དམ་པ་ཁྱེད་ལ་གཏུགས་ཡོང་བ་ཡིན། ད་ཁྱེད་ཀྱིས་ང་ཚེ་གཅིག་ལུས་གཅིག་ལ་སངས་རྒྱས་པའི་ཆོས་ཤིག་ཐུགས་ལ་གནང་རོགས་བྱེད་ཟེར་དེ་འདྲ་གི་ཡ་གསོལ་བ་བཏབ་ཏོ། ད་གསོལ་བ་བཏབ་དུས་ཁོང་གིས་འོ་བླ་མ་འབྲི་གདོང་ཧ་ཀ་གིས་དེ་ནས་འོ་ད་དེ་ཡག་པོ་ཞེ་པོ་རེད་ཟེར། ཁྱེད་རང་མི་འགྱུར་བ་ཞེས་དེ་འདྲ་བཤགས་པ་ཕུལ་ཡ་དེ་ཡག་པོ་ཞེ་པོ་རེད་ཟེར། ཤིན་ཏུ་ནས་ལེགས་པོ་རེད་ཟེར། ད་ང་ལ་ཡིན་ན་ཡང་དེ་འདྲ་གི་གདམས་པ་མང་དག་ཅིག་ཡོད་ཟེར། ད་གསང་སྔགས་ཆོས་ཀྱི་གདམས་པ་མང་དག་ཅིག་ཡོད། ད་དེ་ནས་ངས་ཚེ་གཅིག་ལ་སངས་རྒྱས་པ་དེ་བླ་མ་དེ་ངས་ཡོང་ས་མ་རེད་ད། འོ་དེ་འདྲས་གསུངས་འདུག་ཕར་མི་ཡོང་ཟེར། ད་ཉན་ཐོས་ན་དེ་ནས་བླ་མའི་དམ་པ་ཅིག་དེ་ནས་འབྲི་གདོང་ལྷ་ཁ་ཟེར་ཕུན་སུམ་ཚོགས་པོ་ཤོག་དེ་རེད། ཁྱོད་དེ་ན་སོང་ནས་ཆོས་ཞུས་ཞེས་གསུངས་པ་རེད་ཟེར། ད་དེ་འདྲས་ཅིག་གསལ་ཡོང་གི་འདུག་ཁོང་གིས་དེ་ཡང་དཔྱད་གཞི་ཡག་པོ་ཅིག་ཟེར་གི་ཡོད་ས་རེད། འོ་ད་དེ་ཡིན་དུས་དེ་ནས་ཁོང་འབྲི་གདོང་དབང་ངེ་སྐུ་མདུན་ལ་ཆོས་ཞུས། འོ་འདི་དེ་རེད། ད་འདྲེ་གདོང་དབང་ངེ་དེ་གཡུ་ཐོག་ལྷ་ཁང་ཞུ་ཡ་དེ་ད་གཡུ་ཕུག་དགོན་པ་དེ་འབྲེལ་བའི་བླ་མ་དེ་ཡིན་པ་དེ་དེ་མཚན་ལ་ཡང་འདྲེ་གདོང་དབང་ངེ་ཞུ་བ། འོ་དེ་ནི་དེ་རེད། དེ་ནི་ཉང་ཐོག་རི་ནང་གི་དེ་ལ་རོང་ཐོག་ལྷ་ཁང་ཞུ་བ་ཡིན་པ། དེ་གཉིས་གཅིག་ཏུ་འདྲེས་སོང་བ། འོ་དེ་ནི་དེ་ཧ་ཀ་དེ་ལ་ལྷ་ཀ་ཟེར་བ་སུ་བསྒྱུར་སོང་བ། ད་དེ་ཧ་ཀ་ཟེར་བྲིས་ཤོག་དེ་ཕལ་ཆེར་ལྷ་ཀ་ཡིན་གྱི་རེད་བསམ་ནས་དེ་འདྲ་བསྒྱུར་སོང་བ། ད་དེ་འདྲ་ཅིག་ཆགས་ཡོད། དེ་ནི་ཁོང་གི་ལུང་བསྟན་ནས་དེ་ནི་རྗེ་བཙུན་རིན་པོ་ཆེ་རོང་ཐོག་ལྷ་ཁའི་དྲུང་དུ་ཕེབས་པ། འོ་ད་དེ་འདྲ་ཅིག་གསལ་པོ་ཡོང་གི་འདུག་འོ་ད་འདི་ཚོ་ཐམས་ཅད་རྫ་ཁ་སྔ་འགྱུར་བའི་བླ་མ་རྐྱང་ཆགས་སོང་རེད་ད། འོ་དེ་ནས་སྐབས་དེ་དུས་འགྲོ་དོན་བསྐྱངས་པ་ཤ་སྟག་རེད། འོ་དེ་རེད་དེ། ད་ནི་ཕྱིས་སུ་སྔ་འགྱུར་རྙིང་མའི་ཆོས་འབྱུང་དེ་ཚོ་མཇལ་བ་ཡིན་ན་དེ་ནས་སོ་སོ་གནུབས་གསུམ་གྱི་སྐབས་ལ་དེ་གནུབས་ཀྱི་བརྒྱུད་རིམ་ནང་ལོགས་ལ་དེ་ནས་ལྷ་རྗེ་གནུབས་ཆུང་ཟེར་བ་ད་དེ་གནུབས་ཆུང་ཡེ་ཤེས་སོང་ཙམ་མ་གཏོགས་ད་གཞན་དག་དེ་ཚོ་མཚན་ཟུར་ཙམ་ཅིག་ད་རྙིང་མའི་ཆོས་འབྱུང་ནང་ལོགས་ལ་མཐོང་ཡ་ཡོད་མ་རེད། དེ་ཁོང་རྣམ་པའི་བརྒྱུད་པ་འདི་ཆད་སོང་ཡིན་ན་ག་འདྲ་ཡིན་ན། ད་གལ་སྲིད་ཡོད་པ་ཡིན་ན་ད་དེ་ཚོར་ཕར་ཞིབ་བསྡུར་བྱས་ནས་འདི་ལོ་རྣམ་ཐར་འདི་ཚོ་རྗེ་བཙུན་གྱི་རྣམ་ཐར་དང་འབྲེལ་བའི་ཐོག་ནས་ཕར་ཁ་གསལ་པོ་ཞེ་པོ་ཅིག་བཟོ་རྒྱུ་ཡོད་བསྡད་པ། འོ་ད་དེ་འདྲས་ཅིག་ཆགས་བསྡད་ཀྱི་འདུག་ད་དེ་ནས་རྗེ་བཙུན་རིན་པོ་ཆེ་དགུང་ལོ་29བཞེས་པ་ད་ས་ཁྲིའི་ལོ་རེད། འོ་ད་དེ་དུས་དེ་ནས་ཉང་ཐོག་རི་ནང་ལ་ཕར་བྱོན་ནས་དེ་ནས་ད་བླ་མ་རོང་ཐོག་ལྷ་ཁའི་ཞབས་དྲུང་ཕེབས་རེད། ད་དེ་ཐོག་མར་ཁོང་དེ་རོང་གི་གཡུ་ཕུག་ལ་ཡོད་རེད་བ། གཡུ་ཕུག་ནས་ཡོད་དུས་དེ་ནས་དེ་སྐབས་དེ་དུས་དེ་ནས་བླ་མ་རོང་ཐོག་ལྷ་ཁའི་བཞུགས་ས་དེ་གཙང་རོང་གི་སྣར་རེད། འོ་སྣར་རེད། སྣར་ཡིན་དུས་ཐོག་མར་སྣར་ལ་ཕེབས་ཡོད་རེད། དེ་ཏག་ཏག་བསྡད་ཡོད་རེད་དེ། ད་ལྟ་གཙང་སྨྱོན་ཧེ་རུ་ཀ་གིས་མཛད་པའི་ནང་ལོགས་གཙང་རོང་གི་སྣར་ཕེབས་རེད་ཟེར་ཡོང་འདུག་བ། དེ་ཏག་ཏག་བསྡད་ཡོད་རེད། ཏག་ཏག་བསྡད་པའི་རྒྱུ་མཚན་དེ་ཅི་རེད་ཟེར་ན། དེ་གཡུ་ཕུག་དེ་གཙང་རོང་གི་ཤར་ལ་ཡོད་རེད། དེ་ནི་གཡུ་ཕུག་གི་ལུང་པའི་ནང་ཡོད་རེད་བ། ད་དེ་ནི་སྣར་དེ་དེའི་ལུང་པའི་མདའ་ནས་མར་ཡོང་བ་ཡིན་ན་དེ་ནི་སྣར་ལུང་པ་ཟེར་དུས་ལུང་པ་ཤར་ནུབ་ཏག་ཏག་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། འོ་དེ་ནས་མར་ལུང་བསྟན་ཡོང་དུས་ཐོག་མར་སྣར་ལ་ཕེབས་རེད་ད། འོ་དེ་ཡིན་དུས་དེ་ནི་ད་ལུང་བསྟན་འདྲ་བོ་ཅིག་གནང་ནས་དེ་ནི་ད་ཐེ་ཕྲུག་འདྲིས་པ་དེ་ནི་མཛོ་ཁལ་ཅིག་གནང་ནས་དེ་ནི་གཙང་རོང་གི་སྣར་བཞག་པ་ན་དེ་ནི་བླ་མ་རོང་ཐོག་ཞེས་བྱ་བ། དེ་ནས་དམ་ཆོས་རྫོགས་པ་ཆེན་པོར་མཁས་ཤིང་གྲུབ་པ་བརྙེས་པ་ཞིག་ཡོད་རེད། ད་དེར་སོང་ལ་སྒྲུབ་པ་ཡང་དག་གྱིས་གསུངས་པ་རེད་ཟེར་ཏེ་ཡོང་འདུག་འོ་ངས་ཀྱང་བླ་མའི་ལུང་བསྟན་པ་དང་གཙང་རོང་གི་སྣར་ཡོང་ནས་དེ་ནས་ཅིག་རྩད་བཅད་ཡོང་དུས་དེ་བླ་མའི་ཇོ་མོ་དང་གྲྭ་པ་ཁ་ཤས་བཞུགས་སྡོད་འདུག་འོ་ད་དེ་སྣར་ཟེར་ཡ་དེ་རེད། སྣར་གྱི་ཟུར་གྱིས་ཟེར་ས་དེ་རེད་དོ། འོ་དེ་ཁོང་རྣམ་པས་དེ་དྲིས་ཏེ་འོ་ད་འདི་མ་དགོངས་རེད། ད་ནི་བླ་མ་ད་ལྟ་འདི་ན་བཞུགས་ཡོད་མ་རེད། ཉང་ཐོག་རི་ནང་བྱ་བ་ལ་བུ་གོང་བཅར་ནས་བཞུགས་བསྡད་ཡོད་རེད། ད་དེ་ནས་ལོ་རྒྱུས་དེ་ཚོ་ཅིག་བཤད་རྒྱས་པར་བཤད་ཡོང་དུས་ང་འདི་འདྲ་འདི་འདྲ་ཡིན་ཟེར་རྒྱུ་མཚན་ཞུས་དུས་དེ་ནས་ཞོགས་མི་གྲྭ་པ་བཅས་ཀྱིས་དེ་ནས་རྗེ་བཙུན་གྱི་ལམ་བསྟན་མཁན་ལ་བཏང་ནས་དེ་ནས་ཉང་ཐོག་རི་ནང་ཕར་ཕེབས་སོང་། བླ་མ་མཇལ་བར་ཕེབས་པ་ཡིན། འོ་ད་དེ་རེད། ད་ད་རེད། ད་ད་ཟུར་གྱིས་ནས་ཕར་ལྷོ་ངོས་ནས་ཡར་ལུང་པའི་ཕུ་ནས་ལ་བརྒྱབ་སོང་ན་ད་ཉང་ཐོག་རི་ནང་གི་བླ་མ་རོང་ཐོག་ལྷ་ཁང་གི་བཞུགས་ས། འོ་ནུ་མ་ཆོས་ལུང་དང་ལ་རྒྱབ་དུས་ཏག་ཏག་འཁེལ་འདུག་རེད། འོ་དེ་ན་ཕེབས་སོང་རེད། སྐབས་དེ་དུས་དེ་ནས་ད་བླ་མ་རོང་ཐོག་ལྷ་ཁང་དེ་མཇལ། དེ་ནས་ད་ང་འདི་འདྲ་འདི་འདྲ་འདི་འདྲ་གི་ཉེས་པ་འདྲ་བོ་བསགས་སོང་། ད་མགྱོགས་ཙམ་ཅིག་འཁོར་བ་ལས་གྲོལ་བའི་ཆོས་ཅིག་གནང་རོགས་གྱིས་ཟེར་དེ་འདྲ་ཡང་ཅིག་གསོལ་བ་བཏབ་དུས་དེ་ནས་བླ་མ་རོང་ཐོག་ལྷ་ཁང་ཞལ་ནས་འོ་ད་ངས་དམ་ཆོས་རྫོགས་པ་ཆེན་པོ་འདི་ཐེག་པ་རིམ་དགུ་གི་ཡང་རྩེ་རེད། རྩ་བ་གཞུང་བརྒྱ་ཡིན་དུས་ད་གཞི་གཏན་ལ་ཕབ་སོང་རེད། རྩེ་མོ་ཐོབ་བྱེད་ཡིན་དུས་ད་འབྲས་བུ་དེ་སྒྲུབ་དགོས་པ་མེད་པ། འོ་འབྲས་བུ་ཡོག་བརྒྱ་ཡིན་དུས་དེ་ནས་ཟུར་བཞི་ལོགས་བརྒྱད་རྩེ་མོ་དབུས་དང་དགུ། ཁ་སེར་ཁ་ཡུ་རེད། ཁྱོད་ཉིན་སྒོམ་ན་ཉིན་འཚང་རྒྱ་གི་རེད། ནུབ་སྒོམ་ན་ནུབ་འཚང་རྒྱ་གི་རེད། དགེ་མཚན་ལས་འཕྲོ་ཅན་ལ་སྒོམ་མི་དགོས་པ་ཐུབ་པའི་བྲེལ་བ་རེད། ཨང་གོ་ཡང་རབ་ཀྱི་ཆུ་སྐལ་ཡིན་དུས་ད་ངས་ཁྱོད་འདིར་སོང་ནས་ཐུགས་དགྱེས་པའི་ཐོག་ནས་དེ་གནང་། འོ་དེ་ནས་དབང་དང་གདམས་ངག་དེ་ཚོ་གནང་ཡོང་དུས་དེ་ནས་རྗེ་བཙུན་གྱི་དགོངས་པ་ལ་འོ་ད་ངས་དང་པོ་མཐུ་བྱེད་དུས་དེ་འདྲའི་རྟགས་མགྱོགས་པོ་ཅིག་མཐོང་སོང་། དེ་ནས་སེར་བ་སྒྲུབ་དུས་ནི་ཉི་མ་བདུན་བཅས་ཀྱི་དེ་འདྲའི་ཞག་པོ་བདུན་བཅས་ཀྱི་དེ་འདྲའི་ཆོག་སོང་། ད་མཐུ་དང་སེར་བ་ལས་ཀྱང་ད་སླ་བའི་གི་ད་ཁྱོད་ཉིན་སྒོམ་ན་ཉིན་སངས་རྒྱ། ནུབ་སྒོམ་ན་ནུབ་སངས་རྒྱ། ད་དགེ་མཚན་ལས་འཕྲོ་ཅན་ལ་སྒོམ་མི་དགོས་པའི་འདི་འདྲ་ཁྲེལ་ལོག་གི་ད་ང་ཡང་ལས་འཕྲོ་ཅན་ཅིག་རེད་འདུག་དགོངས་ནས་ཁོ་རང་ཡང་ཅིག་ང་རྒྱལ་འདྲ་ཞིག་སྐྱེ། འོ་དེ་ནས་མ་སྒོམ་པ་བྱས། འོ་ད་དེ་འདྲ་བསྡད་ཤག་ར་བ། དེ་ད་ཁོ་ཆོས་དང་གང་ཟག་ཐ་དད་དུ་སོང་བ་རེད། ད་སངས་རྒྱས་ཟེར་ལས་སླ་པོ་ཅིག་ཡོད་ས་རེད་དགོངས་ནས་དེ་ནས་འཁོར་ལོ་འབུལ་བྱས་ནས་དེ་ནས་བཞུགས་ཏེ། འོ་དེ་བཞུགས་ནས་དེ་ནས་ཁོང་གིས་ད་དེ་ནང་ལ་དེ་ནས་ལོ་གཅིག་ཡས་ཡོང་ཙམ་ཅིག་ལ་དེ་ནས་བཞུགས་ནས་ཆོས་དེ་ཚོ་ཉན། རྫོགས་ཆེན་གྱི་ཆོས་སྐོར་དེ་ཚོ་ཉན། སེམས་ཕྱོགས་ཀྱི་དེ་ནས་དཔེ་ཆ་དེ་ཚོ་ཁྲིད། འོ་དེ་འདྲ་བྱས་ནས་དེ་འདྲ་ཞིག་བཞུགས་དེ་རེད་མ་གཏོགས་ལག་ལེན་འདྲ་བོ་སྒོམ་རིམ་འདྲ་བོ་དེ་དམིགས་བསལ་གྱི་འོ་ད་དེ་འདྲས་དེ་བྱེད་རྒྱུ་དེ་འདྲ་ཞེ་དྲག་ཅིག་མ་བྱུང་བའི་སྐབས་ཅིག་ལ་དེ་ནས་ཉི་མ་གཅིག་དེ་ནས་བླ་མ་རོང་ཐོག་དེ་དེ་ནས་ཆང་ཅིག་གསོལ་ནས་དེ་ནས་ཆང་གི་ད་ཁོང་ཏེ་ཙེ་ད་ཕེབས་པ་ཟེར་རོ། ཡི་གེ་རྙིང་པའི་ནང་ལོགས་ལ་ད་དེང་སང་ནི་ཏོག་ཙེ་ཅིག་བཟི་ནས་ཟེར་བ། ཡི་གེ་ཁ་ཤས་ན་ཁ་ཤས་ཏོག་ཙེ་ཅིག་སྦིར་ནས་ཟེར་བ། ད་དེ་འདྲའི་ཅིག་བཞུགས་བསྡད་པའི་སྐབས་ལ་དེ་ནས་ཁོ་ཐུབ་པ་དགའ་ད་འདི་ན་མི་གཞན་དག་འདུག་གས་གསུངས། དེ་འདྲའི་བཀའ་འདྲི་གནང་འདུག་དེ་ནས་སུ་གང་མི་འདུག་ཞུས་འདུག་ད་ཁོ་རེ་ད་དེ་ཁྱོད་ཀྱང་དཔེ་མི་སྡིག་པ་ཆེན་པོ་ཞེ་པོ་ཅིག་རེད་བཞག་འདུག་ད་ངེད་ཀྱི་ཆོས་དེས་ཀྱང་དེ་ཙམ་གྱི་ཅིག་བྱུང་མ་སོང་། དེ་གཞི་རང་གཅིག་པུའི་སྟེང་ལ་བརྟེན་འདུག་ལས་སྲིད་རྒྱུ་ཉམས་མྱོང་དང་བྲལ་སོང་དུས་ལྟ་བ་ཁ་ཐ་ལ་ཆགས་བཞག་འདུག་སྒོམ་པ་ཉམས་ཀྱི་རྩི་དང་བྲལ་སོང་རེད། དེ་ནས་སྤྱོད་པ་ལ་བོགས་མ་མཐོང་། འབྲས་བུ་ལ་བསྔོ་བ་གི་རྒྱས་མ་ཐེབས། ད་འདིས་ཀྱང་ཞེ་དྲག་ཡོང་ས་མ་རེད་གསུངས། དེ་འདྲས་ཅིག་གསུངས་འདུག་དེ་གསུངས་དུས་དེ་ནས་རྗེ་བཙུན་གྱི་ཐུབ་པ་དགའ་གིས་དེ་ནས་འོ་ད་ནི་བླ་མ་གི་ཁ་སང་ང་ལ་ད་ངེད་ཀྱི་ཆོས་དེ་ཐེག་པ་རིམ་དགུ་གི་ཡང་རྩེ་ནང་བསྡོམས་ན་ནང་སངས་རྒྱས། ནུབ་བསྡོམས་ན་ནུབ་སངས་རྒྱས། འདི་ལས་ལྷག་པ་མེད་པ་གསུངས་བྱུང་ང་ཞེས་ཞུས་དུས་དེ་ནས་འོ་དེ་ཁོང་གི་རེད། བླ་མ་རོང་ཐོག་ལྷ་ཁང་གིས་འོ་དེ་རེད། ད་དེ་དགོན་བླ་མ་གོང་མ་ཐམས་ཅད་ཀྱི་གསུང་སྒྲོས་དེ་འདྲས་མང་དེ་འདྲས་གསུང་སྲོལ་ཡོད་རེད། ད་ངས་སྔ་འགྱུར་གྱི་དེ་ལྟ་བ་དེ་ཁྱེར་སོ་ཡག་པོ་འདྲ་ཅིག་ཡོང་འདུག་དེ་ད་བྱིན་རླབས་ཀྱི་བརྒྱུད་པ་ཆད་སོང་དུས་ད་ང་རང་ཡང་ཅི་ཡིན་ཅི་ཡིན་ཆ་མེད་འདྲ་ཅིག་རེད་འདུག་གི་འདུག་འོ་དེ་ཡིན་དུས་ད་ཕ་གི་ལྷོ་བྲག་བྱ་བའི་ལུང་པ་ན་དེ་ནི་མར་པ་ལོ་ཙཱ་ཟེར་བ་དེ་ནི་རྒྱ་གར་ལ་ལན་བདུན་བྱོན་པ་ནི་ནཱ་རོ་དང་མཻ་ཏྲི་ལ་སོགས་པའི་གྲུབ་ཐོབ་མང་པོ་མཇལ་ནས་གསང་སྔགས་ འོ་དེ་ཕ་ཆོས་ཀྱི་གདམས་ངག་རྩ་རླུང་ཐིག་ལེ་རྟེན་འབྲེལ་ལུས་ལ་སྦྲེལ་ནས་ཚེ་གཅིག་ལུས་གཅིག་ལ་སངས་རྒྱས་པར་བྱེད་པ་ཅིག་ཡོད་ས་རེད་ཟེར་འདྲ་ཡོད་པ་འདུག་ད་ཁྱོད་དེ་ན་འགྲོ་བ་དྲག་གི་རེད། ད་ང་ཅིག་འགྲོ་བསམ། ད་ང་རྒས་སོང་རེད། རྒས་སོང་དུས་དེ་རྩ་རླུང་སྒོམ་ནུས་ཀྱི་མ་རེད། དེ་ཡིན་དུས་ད་ཕྱི་མ་ལ་སྨོན་ལམ་འདེབས་ཀྱི་ཡིན་ཟེར་དེ་འདྲ་གསུངས་པ་རེད། འོ་འདི་གཡུང་ཚང་ཞི་བྱེད་རོལ་པས་མཛད་པའི་རྣམ་ཐར་ནང་ལོགས་ལ་གསལ་ཡོང་འདུག་པ། ད་དེའི་སྐབས་སུ་དེ་ནི་རྗེ་བཙུན་གྱིས་མར་པ་ལོ་ཙཱ་བའི་མཚན་ཐོས་པ་ཙམ་གྱིས་དེ་ནི་ལུས་དཔེ་བ་སྤུ་གཟེངས་པས་མཆི་མ་ལྷུག་པར་ཤོར་ནས། དེ་ནི་ད་ང་ད་ལྟ་རང་བླ་མ་དེ་འདི་དྲུང་ན་སླེབས་འགྲོ་ན་ཅི་དྲག་བསམ་པ་བྱུང་ན། འོ་ད་ད་ག་རང་ཞུ་རྒྱུ་ཡིན་གསུངས་ནས། འོ་དེ་ནས་གསུངས་རེད་ཟེར་དེ་ཡོང་འདུག་ད་འདི་རྗེ་བཙུན་རིན་པོ་ཆེ་གི་རྣམ་ཐར་ཚང་མའི་ནང་ལ་དེ་ཡོང་བསྡད་ཀྱི་ཡོད་རེད། དེ་རྫོགས་པ་ཆེན་པོ་ཆེ་བཅུ་འདི། དེ་ནས་རྫོགས་པ་ཆེན་པོ་འདི་རྩ་བ་གཞུང་ཆེན་རྩེ་མོ་ཐོབ་ཀྱི་འབྲས་བུ་ཡོད་ཀྱི་ཡིན། ནུབ་དགོས་ན་ནུབ་སངས་རྒྱ། ཉིན་དགོས་ན་ཉིན་སངས་རྒྱ་ཟེར་ཡོང་བསྡད་ཀྱི་ཡོད་རེད། ད་དེ་ཡོང་བསྡད་དུས་དེ་ནས་ཁ་ཤས་དེ་འདྲས་གསུངས་པ་རེད། ད་དེ་བཀའ་བརྒྱུད་དེ་ཚོ་དེ་རྫོགས་ཆེན་ལ་ཟུར་ཟ་འདྲ་པོ་བྱས་ནས་དེ་འདྲས་བྲིས་ཡོང་རེད། དངོས་སུ་དེ་འདྲས་ཡིན་གྱི་མ་རེད་གསུང་མཁན་ཡོད་རེད། རེད་དེ་ད་འདི་དེ་འདྲས་གསུང་སྲོལ་ཡོད་པ་དེ་གསལ་པོ་རེད། དེ་ནས་རྗེ་སྒམ་པོ་པའི་གི་བླ་མ་རྒྱ་ཡོངས་གྲགས་ཀྱིས་དེ་འདྲས་གསུངས་གནང་ཡོད་རེད་པ། དེང་སང་རྫོགས་པ་ཆེན་པོ་ཡིན་ཟེར་ཚན་པ་ཅིག་ཡོད་རེད་ཟེར། ནུབ་དགོས་ན་ནུབ་སངས་རྒྱ། ཉིན་དགོས་ན་ཉིན་སངས་རྒྱ་དེ་གི་དེ་འདྲ་གི་ཚན་པ་ཅིག་ཡོད་རེད་ཟེར། ཁོང་གིས་དེ་འདྲས་གསུང་ཚུལ་ཡོད་པ་དེ་བལྟས་བསྡད་ཀྱི་འདུག་བ། དེ་དུས་སྐབས་དེ་དུས་ནས་དེ་འདྲས་གསུང་སྲོལ་ཅིག་ད་ཆོས་སོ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 ་གི་དབུ་མ་ཡིན་ན་དབུ་མ་གི་ཆེ་བ་བརྗོད་པ་ད་དེའི་ནང་ལ་གསུངས་ཡོད་རེད། རྒྱ་ཡོངས་གྲགས་ཀྱི་དེ་ནི་ཕར་ཕྱིན་ཡིན་ན་ཕར་ཕྱིན་གྱི་ཆེ་བ། གསང་སྔགས་ཡིན་ན་གསང་སྔགས་ཀྱི་ཆེ་བ། བཀའ་གདམས་ཡིན་ན་སོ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 ་གི་ཆེ་བ་བརྗོད་བསྡད་ཀྱི་ཡོད་རེད་དེ། ཉམས་ལེན་བྱེད་ཐུབ་ཀྱི་ཡོད་མ་རེད་ཟེར་གྱི་བཀའ་བཀྱོན་ཞིག་གནང་ཡོད་པ། འོ་དེ་གི་ཐོག་ནས་སྐབས་དེ་དུས་ནས་དེ་འདྲས་ཅིག་གསུང་སྲོལ་ཅིག་ཡོད་པ་དེ་མ་ཚད་པའི་ཡོངས་གྲགས་འདྲ་བ་ཡིན་བསྡད་པ། འོ་ད་དེ་འདྲས་ཅིག་ཆགས་མ་གཏོགས་དེ་ཕྱིས་སུ་བཀའ་བརྒྱུད་ཀྱི་ཡང་དེ་ཟུར་ཟ་འདྲ་བ་ཞུ་བཞག་པ་དེ་འདྲས་ད་མིན་པ་རེད་ཟེར། འོ་དེ་ངོ་གསལ་བཤད་འདྲ་བ་ཡིན། འོ་དེ་རེད། དེ་ནས་དེ་དེ་ཚུལ་དེ་ནས་དེ་ནས་རྗེ་ཕག་མོ་གྲུ་པའི་གི་ནཱ་རོ་ཆོས་དྲུག་བླ་མ་བརྒྱུད་པའི་རིམ་པའི་ནང་ལ་གསུངས་བཞག་རེད། མཐོ་རླབས་ཡར་བྱུང་གཙང་རོང་དུ། སྟོན་པ་ལྷ་དགའ་བྱ་བ་ལས། གདམས་ངག་རྫོགས་པ་ཆེན་པོ་གསན་ཟེར་དེ་ཡོང་གི་འདུག་འོ་དེ་འདྲས་རེད། ད་དེའི་སྐབས་ནས་དེ་ནས་ཁོང་ད་གཙང་ནས་ཐོན་ནས། འོ་དེ་ནས་དེ་རྩམ་པ་ཟེར་དགོས་རེད་ཆེ། འོ་ད་དེ་འདྲས་ཅིག་རྩམ་ཁུག་ཅིག་གང་ཁུར་ཏེ་དེ་ཁུར་པོ་ཁུར་པོ་སྒང་དེ་ན་དེ་ནས་གདམས་ངག་གི་ཡི་གེ་རྫོགས་པ་ཆེན་པོ་སེམས་ཕྱོགས་ཀྱི་གདམས་ངག་ཞུ་གི་བས་དེ་ཀ་པཱ་ལི་དེ་བཞག་དེ་ནས་ཁོང་ལྷོ་བྲག་ཕྱོགས་སུ་ཕར་ཕེབས། ད་དེ་ཕེབས་ཡོང་དུས་དེ་ནས་ཁ་རུ་ལ་བརྒྱུད་ནས་ཕེབས་ཡིན་གྱི་རེད་བ། དེ་ནས་ཡར་འབྲོག་གི་གླང་བུ་ཐོག་ལ་ཕེབས་ཡོད་རེད། གླང་བུ་ཐོག་ལ་ཕེབས་ནས་ཁོང་གི་བླ་མ་མར་པ་འབྱུང་གནས་དང་མཇལ་ནས། ད་ང་བླ་མ་ལྷ་དགའ་གིས་དེ་ནས་ལྷོ་བྲག་སུ་མར་པ་དྲུང་དུ་འགྲོ་དགོས་གསུང་གི་འདུག་ད་ང་མར་པའི་སྐུ་མདུན་ཕར་འགྲོ་གི་ཡིན་ཟེར་དེ་འདྲས་ཞུ་དུས། དེ་ནས་ཁོང་གིས་ཀྱང་དེ་ནས་འོ་ད་མར་པ་ལོ་ཙཱ་འོ་ད་དེ་འདྲས་རེད་ཤག་ཁོང་དཔེ་མི་སྲིད་ལས་དེ་ནས་མཁས་གྲུབ་ཆེན་པོ་རེད་འདུག་ནཱ་རོ་པའི་གི་སློབ་མ་ད་དེ་འདྲས་རེད་ཤག་དེ་ནས་དཔེ་མི་སྲིད་ང་ཡང་དེ་རྗེས་སུ་ཡི་རང་ཡོད། ད་དེ་ནས་ད་ང་ཆ་ཕ་བུ་གཉིས་པོ་ཡང་ད་དེ་རུ་རྒྱུགས་འགྲོ་དགོས་རེད་གསུངས་ནས། དེ་ནས་ཁོང་རྣམ་གཉིས་དེ་དེ་འདྲས་གསུངས་ཡོང་དུས་རྗེ་བཙུན་གྱིས་འོ་དེ་ཡིན་དེ་ཡིན་ཟེར་ཞུས་ནས། དེ་ཁོང་དཔོན་གཡོག་རྣམ་གཉིས་དེ་ནས་ཕར་ཁ་ཐུག་བྱུང་སོང་རེད། ཁ་ཐུག་བྱུང་སོང་དུས་དེ་ནས་མར་པ་འབྱུང་གནས་དེ་ལམ་དུ་སྙུང་ནས། སྙུང་སོང་བའི་སྐབས་སུ་དེ་ནས་མར་པ་འབྱུང་གནས་ཀྱིས་ད་ང་ལ་མཁའ་འགྲོ་མ་གིས་མ་དགའ་བ་ཡིན་ནམ། ད་ག་འདྲས་འདྲ་ཅིག་ཡིན་ན། ད་ང་དེ་མར་པའི་སློབ་མའི་ཁྲོད་ལ་ཚུད་ཀྱི་མི་འདུག་ད་ཁྱོད་རང་སོང་གསུངས་རེད། དེ་སོང་དུས་དེ་ནས་རྗེ་བཙུན་ཁ་ཐུག་པ་བྱུང་ནས། དེ་ནས་དེ་བྱུང་བའི་སྐབས་སུ་ཡིན་ན་ཡར་འབྲོག་གི་ཐང་དེ་ཚོ་སྐབས་ལ་ཁོང་གིས་དེ་ནས་ད་གྲོ་དང་ཟ་མ་ག་གེ་མེད་པ་ལ། དེ་ནས་འོ་དེ་ལ་ལ་ཡ་ཁ་ཐུག་བྱུང་སོང་རེད། ད་དེ་སྨན་ཐང་འགྲོ་སའི་ལ་དེ་རེད་པ། འོ་དེ་ཡར་འབྲོག་དོ་ནས་བྱས་ན་ཕར་ཤར་ལྷོ་ཕྱོགས་ཅིག་ལ་ཕར་ཕེབས་དགོས་རེད་པ། འོ་ད་དེ་འདྲ་ཅིག་ལ་བྱོན་པ་རེད་ཟེར་ཡོང་གི་འདུག་ད་དེ་རྣམ་ཐར་གཞན་དག་ནང་ལ་རྗེ་བཙུན་ལྷན་དུ་ལྷོ་བྲག་ལ་ཕེབས་རྩིས་མཛད་པ་དེ་རོང་སྟོན་ལྷ་དགའ་ཡིན་པ་ཅིག་སྦྱར་ཤོག་རེད། ད་དེ་ལྷོ་རོང་ཆོས་འབྱུང་ཡིན་ན་རིམ་དྲུག་ཆོས་འབྱུང་ཐམས་ཅད་ཡོང་གི་རེད། ད་དོན་དངོས་ཐོག་ལ་དེ་ཡར་འབྲོག་གླང་བུ་དོ་ནས་ཕར་ལྷོ་བྲག་ལ་ཕེབས་པ་དེ་ཏག་ཏག་འདྲ་བོ་བསྡད་བསྡད་པ། ད་དེ་གོང་གི་དགེ་བཤེས་རས་པའི་གསུང་དེར་ཆ་བཞག་པ་ཡིན་ན་རེད། དེ་ནས་ཕེབས་ལམ་གྱི་ཆ་ནས་བཤད་ན་ཡང་འོ་དེ་དེ་འདྲ་ཅིག་ཆགས་བསྡད་ཡོད་ས་རེད། ད་དེ་ནས་རྗེ་བཙུན་གྱི་རྣམ་ཐར་གཞན་དག་ནས་མར་གཟིགས་ཡོང་ན། དེ་ནས་བླ་མ་མར་པའི་དྲུང་དུ་དེ་ནས་རྗེ་བཙུན་མི་ལ་རས་པ་ལུང་གཏོང་མཁན་དེ། དེ་ནས་བླ་མ་མར་པ་འབྱུང་གནས་དང་དེ་ནས་རོང་སྟོན་ལྷ་དགའ་ཡིན། བཀའ་དྲིན་ཆེ་གསུངས་པ་རེད་ཟེར་དང་ཁོ་གཉིས་ཀ་གི་ལུང་བསྟན་འདུག་བ། འོ་དེ་ཡིན་དུས་དེ་ནས་དང་པོ་བླ་མ་རོང་སྟོན་ལྷ་དགའ་གི་ལུང་བསྟན། དེ་ནས་གཉིས་པ་དེ་བླ་མ་མར་པ་འབྱུང་གནས་ཀྱི་འོ་ལུང་བསྟན་ནས། འོ་དེ་འདྲས་ཀྱི་ཐོག་ནས་ཁོང་ལྷོ་བྲག་ལ་བྱོན་བཞག་པ། འོ་ད་དེ་འདྲས་ཀྱི་གསལ་པོ་ཆགས་ཡོང་གི་འདུག་ད་དེ་ཚོ་ད་རྣམ་ཐར་ནང་ལོགས་ལ་ཆ་ཤས་མེད་དུ་མི་རུང་བ། འོ་ད་དེ་འདྲས་ཅིག་རེད་ཤག་ད་ད་ནི་ཞིབ་ཕྲ་འདྲ་བོ་གཏོང་དགོས་ན་ཁོང་རྣམ་པའི་སྐུ་མདུན་དུ་ཆོས་གང་དང་གང་ཡིན་པ་དེའི་ཁུངས་དང་བཅས་པ་དགོས་ཀྱི་ཡོད་རེད། ད་དེ་ཡན་ཆད་ལ་རྗེ་བཙུན་གྱི་བླ་མ་བཅུ་བསྟེན་པ་དེ་གསལ་པོ་རེད། ད་ཁ་ཤས་འདྲ་བོ་ད་རུང་ཚང་གི་མི་འདུག་བ། འོ་རེ་རེའི་རྩ་ལ་ལོ་རེ་ཙམ་རེ་ལོ་ཕྱིས་སུ་དེ་འདྲའི་བཞུགས་བྱས་པ་ཅིག་གསལ་པོ་རེད། དེ་ཡིན་དུས་ཁ་སང་གོང་དུ་ཞུས་རེད། དེ་ནི་རྗེ་བཙུན་གྱི་རས་པ་ཞི་བ་འོད་ལ་བོང་ཆུ་སྔོན་མོ་གི་འགྲམ་དུ་གསུངས་བཞག་པའི་མགུར་ནང་ལོགས་ལ་འོ་དེ་གསུངས་བཞག་རེད། དེ་ནི་འོ་ན་ཆེ་ཆུང་བཞི་ལས་པོ་ཆུ་སྟོང་ཐུག་ཅན་དེ་ཚུར་ཉོན་དང་། མི་ངང་མོ་ཁྱོད་ཀྱིས་ཤེས་མ་ངང་མོ་ཁྱོད་ཀྱིས་མ་ཤེས་ན། ང་གུང་ཐང་གི་མི་ལ་རས་པ་ཡི། ལྟེ་བ་གུང་ཐང་སྨད་དུ་ཅི། སློབ་གཉེར་དབུས་གཙང་ཕྱོགས་ལ་ཕ་རྒྱལ་ཐོང་དང་ང་མི་དབུ་མཛད་ནས། འོ་ཁ་སང་ཞུས་ཡིན་པ་དཀྱིལ་མཁར་གྱི་རྒྱལ་ཐོང་ཁོ་རང་གི་ང་མི། འོ་དེ་དབུ་མཛད་ནས་རོང་སྟོན་ལྷ་དགའ་ཡན་ཆད་དུ་ཅི་དྲིན་ཆེན་གྱི་བླ་མ་བཅུ་ཙམ་བཞུགས་བཅུག་ཡོད་ཟེར། སྐྱེས་པ་ལྷ་རྩེ་ནུབ་ཕྱོགས་ནས་བཟང་ང་བཟའ་འཐུང་དམར་ནག་ཁོ་ལྟ་ཁོང་གི་མཁྱེན་པ་ཐོབ་ལོང་གི་དམར་ཁྲིད་ཀྱི་ཕྱག་བཞེས་མཁས་ན་མི་ཁོ་གི་སྒྲོན་ཐོས་བཅོས་མ་བཅོས། ཁོང་གི་དེ་ནི་སྔོན་ལ་མཐུ་རྒྱབ་དེ་ཚོ་བཤད་ཚར་དུས་དེ་ནི་ནུབ་ཕྱོགས་སྐུ་མདུན་ལ་དེ་ནི་དྲག་སྔགས་གསན་པ་བྱས་པ་ཡིན་ཏེ། དེ་ཙམ་གྱི་དབྱིངས་འདྲ་ཅིག་མ་འཕར་ནས། འོ་དེ་ནི་ཁོང་ཞེ་དྲག་ཞེ་དྲག་དོ་སྣང་ཆེན་པོ་བྱས་མེད་གསུངས། དེ་རང་གི་ཐོག་ནས་དེ་ནི་ཁོང་གི་ད་དེ་མངོན་ཤེས་དེ་ཚོ་ཞུ་ས་གཙོ་བོ་དེ་གནུབས་ཆུང་ཆགས་མེད་པ་དེ་གསལ་འདུག་དེ་གནུབས་ཆུང་མིན་པ་དེ་གསལ་ཡོང་དུས་དེ་གོང་ནས་དེ་ནི་ཁྲོ་རྒྱལ་རྣམ་གཉིས་ བསྟན་པ་དེ་གསལ་པོ་འདྲ་ཞིག་ཡོང་གི་འདུག་བསམ་པ་འོ་དེ་དེ་རེད། ད་དེ་ནས་མར་ལོ་རྒྱུས་འདྲ་བོ་ཕྱོགས་གཞན་ཞིག་ནས་མར་ཅིག་གཟིགས་ཡོང་བ་ཡིན་ན་དེ་ཅང་དེ་འདྲ་ཅིག་ཡོང་གི་འདུག་རྗེ་བཙུན་གླིང་རས་ཀྱིས་མཛད་པ་རེད་ཟེར་ཡ་གི་དེ་ནས་གྲུབ་ཐོབ་བཀའ་བཞི་བརྒྱུད་པའི་ལོ་རྒྱུས་ཟེར་ཡ་ཅིག་ཡོང་འདུག་བ། ད་དེའི་ནང་ལོགས་ལ་དེ་ནས་རྗེ་བཙུན་མི་ལ་གི་བླ་མ་མར་རྔོག་སྙིང་པོའི་སྤྱན་སྔར་ལོ་13་བཞུགས་པ་རེད། ག་ལེ་དཔག་ཏུ་མེད་ནས་བཅས་ནས་མན་ངག་ཞུས་རེད་ཟེར་ཡོང་གི་འདུག་ད་འདི་རྗེ་བཙུན་མར་རྔོག་གཉིས་ཀྱི་དུས་ཚོད་ལ་བསྒྲིགས་ན་རྩ་བ་ཉིད་ནས་འདི་འགྲིག་གི་མི་འདུག་ད་དེ་དོན་དག་འདྲ་བོ་དེ་ག་འདྲ་རེད་ཟེར་དུས་དེ་ཡང་བསམ་བློ་ཕྱོགས་གཞན་ཞིག་ལ་བཏང་ཡོང་དུས་ད་རྗེ་བཙུན་མར་རྔོག་གཉིས་ཀྱི་ཞབས་ལ་མ་གཏུགས་ཀྱི་གོང་བླ་མ་རྣམས་ཀྱི་དྲུང་དུ་བཞུགས་པའི་ལོ་གྲངས་དེ་ད་མར་རྔོག་གི་ལོ་གྲངས་དྲུང་དུ་བཞུགས་པའི་ལོ་གྲངས་དེ་ཏོག་ཙམ་ཚོད་བསམ་བསམ་ཅིག་རེད། ད་དེ་ངའི་བསམ་ཚོད་རེད། ད་འོ་དེ་འདྲས་ཅིག་རེད་བསམ་པ་འདུག་རྒྱུ་མཚན་འདྲ་བོ་དེ་བླ་མ་དེ་དག་གི་དྲུང་དུ་ད་ལོ་དེ་ཚོད་ཅིག་ལ་ཞབས་ཏོག་གཏུགས་ནས་ཞབས་ཏོག་བསྒྲུབས་པ་རེད། ཐོས་བསམ་སྒོམ་གསུམ་ནན་ཏན་མཛད་པ་རེད་བ། དེ་གི་དུས་ཚོད་དང་ཕན་ཚུན་གྱི་གོ་རིམ་དེ་འཁྲུགས་སུ་མེད་འགྲོ་བསམ་པ། རྒྱུ་མཚན་དེ་དེ་རེད། ད་ཀུན་མཁྱེན་པད་དཀར་གྱིས་མཛད་པའི་འབྲུག་ཆོས་འབྱུང་གི་ནང་ལ་ད་དེ་ཡན་ལ་བླ་མ་རེ་རྩ་ལ་ལོ་གཅིག་ཙམ་དང་གཉིས་ཙམ་དེ་འདྲ་བཞུགས་རེད། ཡོངས་བྲིས་ནས་ལོ་15་ཙམ་བཞུགས་རེད་ཟེར་གྱི་ཡོང་གི་འདུག་རང་རང་གི་ཆོས་རེ་ཡང་སློབ་གཉེར་ཨོ་སློབ་དཔོན་དེ་དག་དང་མཉམ་ཟེར་ཟེར་གྱི་བྱས་ནས་ཨོ་དེ་འདྲ་གི་སྦྱངས་པ་མཛད་རེད་ཟེར་ཡོང་གི་འདུག་དེ་ཡིན་དུས་ལོ་15་འགོར་འདུག་ཨོ་དེ་རེད། དེ་གི་ཐོག་ནས་དེ་ནས་ཁོང་མར་དབུས་ལ་ཕེབས་ནས་དེ་ནས་མར་པའི་དགོན་དུ་བྱོན་པ་བར་དུ་ད་ལྟ་ལོ་15་འདྲ་བོ་ཅིག་ཆགས་བསྡད་པ་ཨོ་དེ་དང་ཕར་ཅིག་འབྲེལ་བ་ཡོད་པ། དེ་ནས་ཁོང་གི་ད་ལྟ་ཁོང་གི་བླ་མ་དེ་ཚོ་སྐུ་མདུན་དུ་ཆོས་ཞུ་དུས་ཡང་ཨོ་གསན་བསམ་དེ་ཚོ་ཡང་སློབ་དཔོན་དང་འདྲ་བོ་འདྲ་བོ་དེ་འདྲའི་བར་དུ་སྦྱངས་པ་རེད་ཟེར་གི་འདུག་ད་ལོ་ལོ་ཞེས་སྦྱངས་པ་རེད་བ། ཨོ་དེ་ཡིན་དུས་དེ་སྦྱངས་པའི་གི་ཡང་ཚད་གཞི་འདྲ་བོ་དེ་ཡང་དེ་ནས་གསལ་པོ་ཅིག་ཡོང་བསྡད་ཀྱི་འདུག་ཨོ་ད་དེ་ཡན་ཆད་ལ་རྗེ་བཙུན་མར་པའི་གོང་གི་ད་བླ་མ་བསྟེན་ཚུལ། ཨོ་དེ་ནས་བླ་མ་སུ་དང་སུ་བསྟེན་པ་ཡིན་པ་དེ་ད་དེ་ཇོ་བོ་ལས་གསུངས་པའི་མགུར་དེ་བྱས། ད་དེ་ནས་གཡུང་སྟོན་ཞི་བྱེད་རས་པས་ཀྱིས་མཛད་པའི་གི་རྣམ་ཐར། རྣམ་ཐར་ཡིད་བཞིན་མེ་ཏོག་འབྲུག་ཆོས་འབྱུང་། ལྷག་པར་དུ་དེ་ནས་རྗེ་སྒམ་པོ་པས་ཀྱི་རྔོག་ལ་ཡ་པས་ཀྱིས་མཛད་པའི་གི་རྣམ་ཐར། ཨོ་གཉིས་པ་རིན་པོ་ཆེ། ཨོ་དེ་བརྒྱུད་པར་བཅས་པའི་ལོ་རྒྱུས་དེ་ཚོའི་ནང་ནས་ཁུངས་སྐྱེལ་ཡོང་དུས་དེ་ནས་བླ་མ་བཅུ་ཡིན་པ་དེ་གསལ་པོ་ཅིག་ཡོང་བསྡད་རེད་བ། ད་དེ་ཡིན་དུས་ད་དེ་ཚོ་གི་སྐོར་ནས་དེ་སྔ་དམིགས་བསལ་གྱི་དེ་འདྲའི་ཞེ་དྲག་དེ་དོ་སྣང་འདྲ་པོ་བྱེད་མཁན་མི་འདུག་བ། དེ་ཡིན་དུས་སྔོན་མ་ནས་ངས་དེ་རྩོམ་ཡིག་ཅིག་བྲིས་མྱོང་ཡོད། རྗེ་བཙུན་བླ་མ་བཅུ་དེ་ག་འདྲས་ག་འདྲས་རེད་ཟེར། ཡང་དེ་རབ་རིབ་ཅིག་ད་ཞིབ་འཇུག་ཏུ་མ་རེད་དེ། དཔྱད་པ་ཏོག་ཏོག་ཙམ་བཏང་པའི་ཁུལ་བྱས་ནས་ཡང་རྩོམ་ཡིག་ཅིག་བྲིས་མྱོང་ཡོད། དེ་བོད་ལྗོངས་ནང་བསྟན་དུས་དེབ་ལ་སྐྱེལ་བ་ཡིན། དེ་ནས་དུས་དེབ་ཀྱིས་གཏོང་རོགས་བྱས་མ་སོང་། འོ་ད་དེ་ནས་ད་རེས་ཡང་བསྐྱར་ཡང་འོ་དེ་འདྲས་ཞིག་མ་ཅིག་གོ་རིམ་ཅིག་ཞུས་བཞག་པ་ཡིན།